གཉིས་པའི་གི་25། དེ་ཡང་འཛམ་གླིང་དཔེ་ཀློག་ཉིན་མོ་གི་མཚམས་འདིར་གུང་ཐང་བསྟན་པའི་སྒྲོན་མེ་མཆོག་གིས་བརྩམས་གནང་བའི་སློབ་གཉེར་གྱི་བསླབ་བྱ་ཞེས་པ་དེ་ལྷན་རྒྱས་ལ་སྙན་སྒྲོན་ཞུ་རྒྱུ་ཡིན། ལས་ཀྱིས་བསྡུས་པའི་ཕ་ཡུལ་ཉེ་དུ་ཀུན། ཞག་དེ་རྒྱང་རིང་ཡུལ་དུ་སོང་ན་ཡང་། རྒྱུས་མེད་ཡུལ་ནས་དོན་མེད་མཛའ་བཤེས་སོགས། བསྡུས་ཏེ་རྣམ་གཡེང་བྱེད་པ་སྨྱོན་པ་ཡིན། འོ་འདུག་ཐོས་བསམ་ལས་ལ་འགྲན་ཞིག་ཨང་། ཀུན་སྤྱོད་བཟང་བ་གཞན་གྱི་ཡིད་དུ་འཐད། སྨྲ་བ་ཉུང་བ་ཕོག་ཐུག་གཡེང་བ་མེད། དེ་མཚུངས་དྲན་ཤེས་བརྟན་པོ་ཉིན་རེ་བཞིན། ཡོན་ཏན་ཡར་ཚེས་ཟླ་ལྟར་འཕེལ་འགྱུར་བའི། སྒོ་གསུམ་བག་དང་ལྡན་པར་བྱས་ཤིག་ཨང་། དོན་གྱི་རྒད་པོ་ཚལ་གྱི་མཁར་བ་ལ། བསྟེན་ཕྱིར་གཞུང་ཚིག་བློ་འཛིན་མི་བྱེད་པ། དཔེ་ཀློག་ཙམ་དང་ངག་སྒྲོན་འཐེན་དུས་ཀྱི། ཉིན་རེའི་འགྲོ་ཐབས་དེས་ཀྱང་མི་ཕན་པས། དཔེ་འཛིན་སྐྱོར་སྦྱང་ཡུན་དུ་བྱས་ཤིག་ཨང་། གཞུང་ཚིག་མང་དུ་བཟུང་ནས་བསྐྱར་ན་ཡང་། དོན་ལ་མི་སེམས་རིམ་གྲོའི་ཆོག་ཀློག་དང་། ནེ་ཙོ་འདོན་པ་ལྟ་བུའི་བརྒྱ་ཚར་གྱིས། རྒྱུ་ཆེན་གནས་ལ་སྒྲོ་འདོགས་མི་ཆོད་པས། དོན་ལ་བརྟག་དཔྱད་ཟབ་མོ་བྱས་ཤིག་ཨང་། ཉིན་རེའི་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། བྱུང་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་རྗེས་རྗེས་མེད་གཡེང་བའི་ཆེད། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོ་རྒྱུན་བཞིན་བསྟེན་ཞིག་ཨང་། སྐྱོན་ཡོན་བླང་དོར་རང་གིས་མི་བྱེད་པ། གྲགས་སྐམ་འུད་ཀྱི་རྗེས་སུ་འབྲངས་ན་ཡང་། ཉེས་སྐྱོན་སུ་ཡིས་གླགས་པས་མི་སེལ་ལ། ཡོན་ཏན་སུས་ཀྱང་ཁ་རུ་མི་ཐུབ་པས། བླུན་པོ་ཆུ་སྣ་གར་ཁྲིད་མ་བྱེད་ཨང་། རང་རང་གཞུང་གི་བརྗོད་བྱ་དགོངས་དོན་སོགས། མ་མཐོང་ཤགས་ཀྱི་ཚིག་འཕྲུ་སྐམ་པོ་དང་། རིག་པས་དཔྱད་པས་མི་བཟོད་གོ་ཐོབ་ཀྱི། བག་ཤེས་འདིས་ཀྱང་བརྡར་ཤ་མི་ཆོད་པས། གོ་རིམ་ཟུང་དུ་འབྲེལ་བ་སྦྱོངས་ཤིག་ཨང་། དཀའ་བས་བསགས་པའི་མང་ཐོས་ནོར་བུ་ཡང་། བརྗེད་ངས་རྐུན་པོའི་མཐར་གྱིས་འཇོམས་བྱེད་དེ། རིན་ཆེན་ལས་ནི་སྟོང་པར་ལྡོག་སྲིད་པས། རྒྱུན་དུ་གོམས་འདྲིས་དྲན་ཤེས་བརྟན་པོ་ཡིས། གང་ཤེས་བརྗེད་པར་མེད་པ་སོགས་ཀྱིའང་། འཛམ་གླིང་དཔེ་ཀློག་ཉིན་མོ་བསུ་བ་ཞུ།